ཡ་ལགས་སོ། ཚང་མར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རེས་བྲང་ཁོག་འདུག་སེ་འགྲོ་བ་ན་ཞིམ་དེ་ད་རེས་ཡང་སྦག་སྦག་གི་ཅ་ལག་སླེབས་ཤག་ལ་ཟེར་ར། འོ་ད་རེས་ཕར་འགྲོ། ཨ་ནི་ལྟ་འོ་ར། དེ་ཨོག་སི་ཇན་སེན་སར་དོ་དེ་ཞེ་པོ་རྒྱག་འོ་རེད། ད་འདི་ཕི་རི་ཨོཕ་ཀོ་སི་རེད། གལ་སྲིད་དངུལ་སྤྲད་པ་ན་གཅིག་ལ་མི་དེ་3000པ་ལ་སི་འདུག་རེད་ཤག་ད་དེ་ཀམ་པ་ནི་ཁོ་ར་གི་མི་དེ་ཕི་རི་ཨོཕ་ཀོ་སི་རེད། ཡ་ཡ་ད་འགྲོ་རོགས། ལགས་སོ། གནམ་གཤིས་ལ་ཧ་གོ་ཡ་མི་འདུག་ད་ག་འདྲས་མེད། ག་འདྲས་འདུག་བསྡད་ཤག་ད་ཤོ་རུམ་སླེབས་རོགས་འདུག་ད་དེ་གོ་ནས་སམ་ཕལ་ཆེར་ཟླ་བ་གཅིག་གཉིས་མ་འགོར་ས་དེ་ཅ་ལག་དེ་སླེབས་ལ་སླེབས་ཡ་མ་ཚང་བྱས་ཀྱི་བ་འདི་རེད། ཡ། ང་གི་གནས་སྐབས་ཟེར་ཏེ་ཤོ་རུམ་འབྱོར་སོང་། ཡ་ད་ད་ནང་ང་འདི་ཤོ་རུམ་ལ་སླེབས་ཡིན་རོ། ཨ་ནི་འདི་རོ་ཡལ་ཨེན་ཕིལ་གྱི་ཤོ་རུམ་ཀུ་ལུ་ག་ཅི། ཨ་ནི་འདི་ན་ཞིག་ཁ་སང་ནི་ངའི་ཅ་ལག་འདི་ང་ཨོག་སི་ཇན་སེན་སར་དོ་འདི་འཕྲོ་བརླག་འདུག་ཁོང་ཚོ་གི་ད་དུང་གཅིག་འཕྲོ་བརླག་འདུག་ལ་རྗེས་ལ་གཅིག་ཆེད་དུ་གཉིས་ཆ་འཕྲོ་བརླག་འདུག་དེ་བས་ང་འདི་ཅི་ལབ་འདི་གཅིག་ག་ནི་ཆོག་མི་འདུག་ཨ་ནི་བཞག་ཤར་རོ། འདི་ན་ཞིག་གི་དང་པོ་ང་འདུག་ཞིང་ཡོང་བའི་ག་ལ། ཡ། གཅིག་མ་ཞིག་མི་འདུག་རོ། ཨ་ནི། ད་ད་རེས་སྒོ་ནས་ང་ལ་མེ་སེ་ཇི་སླེབས་སོང་། ཨ་ནི་ང་འདུག་སེ་སླེབས་ཡོད་རོ། ཨ་ནི་ད་ལྟ་འདུག་སེ་ག་རེ་ཡིན། འདི་རྗེས་ལ་ནི་ལྟ་འོ་ར་ག་རེ་ག་རེ་འདུག་སེ་འདུག་ད་རེས་ཉིན་མོ་འདི་ལ། གནམ་གཤིས་ཡང་འདྲ་ཞིག་ནི་ཧང་སང་ཡ། ཞོགས་ཀའི་གནམ་གཤིས་ཁྲིབ་ཁྲིབ་ཀྱི་འདུག་སེ་འདུག་ར། ད་རེས་གནམ་གཤིས་དེ་ཐང་འདུག་སེ་ཡ། ཨ་ནི་བརྙན་ཐུང་ལྟ་ཡི་དེ་ཆེད་དུ་ར། ཨ་ནི་བརྙན་ཐུང་། I guess འདུག་ར་ཞིག་ད་ནི་ངས་བིས་དེ་བ་ཤ་ཡ། ཤོ་རུམ་ལས་དེ་སྟེ་དུས་ར་ད་ལྟ་ལས་ཀ་བྱེད་མཁན་མི་ཉུང་དྲན་ཟིག་དེ་སུ་ཡ་ཧུ་དེ་ར་ཝེ་ཊིང་ད་ལྟ་ཆུ་ཚོད་11་མ་སེམས་སུ་ལེན་པ། ད་ལྟ་11་ནས་སྐར་མ་ཨ་ཚེ་23་ཤར་རུ་ར། ཡ་ད་ལྟ་འདི་སྐུ་དེ་ར་ནི་ལྟ་བ་ར། དེ་ཕལ་ཆེར་དེ་ཕི་རི་ཨོཕ་ཀོ་སི་རེད། གཞན་པ་དངུལ་སྤྲད་པ་ན། སྒོར་མོ་6000་7000་ཙམ་ཞིག་འགྲོ་གི་རེད་བ། འདི་ག་ལེ་བར་ཅར་ཇི་རྒྱག་སྒོར་མོ་8000་ཙམ་ཕལ་ཆེར་ཕལ་ཆེར། ཡ་ཡ་གནད་འགག་མི་འདུག་ད་ལྟ་དེ་བའིག་ཚང་མ་སི་ཊར་ཊིང་ལ་པོ་རོབ་ལེམ་སླེབས་ཀྱི་ཡོད་ལ་ཟེར་བ། འདི་ཀམ་པ་ནི་ཁོ་རང་གི་ད་ལྟ་ཝ་རན་ཊི་འདུག་ཡོད་ར། འདི་ནང་དེ་ཨེཌ་བྱས་འགྲོ་གི་རེད་བ། ཡ་ཡ་ད་ལྟ་འདུག་སེ་འདི་སྟེ་རེད་ར། ཝེཊ་བྱས་ནི། ད་ལྟ་ངའི་སྦག་སྦག་ཞིག་ད་ལྟ་འོ་ད་ཀྱང་ཀ་ལར་དེ་ཏིས་གོང་ཆེ་རེད་དེ་ར། ནི་ང་དེ་ཀ་ལར་ཞེ་དྲག་ནང་འགྲོ་མ་སོང་། དེ་ཀ་ལར་གི་རིན་དང་བྷ་ལེག་ཟེར་འདུག་ར། ཡ་ཡ་ད་འདི་ཝེཊ་བྱེད་འདོད་འདུག་ར། ཨ་ནི་ལས་ཀ་བྱེད་མཁན་ཁ་ཤས་སྦག་སྦག་གསར་པ་ལེན་ག་འགྲོ་འགྲོ་ཟེར་ར། འདི་གི་རེད་ས། ཡ་འདི་སྐུ་དུས་དེ་ནས་ཤེས་ཏེ། ད་རོ་ཡལ་ཨེན་ཕིལ་གི་དེ་པར་ཊི་སི་དང་པར་ཊི་སི། པར་ཊི་སི་གི་ཡོད་གོང་ཆེན་པོ་འདུག་ད་དངོས་གནས་སུ། ངས་ད་ལྟ་རྒྱབ་ལོགས་བེག་རེ་སི་ཅིག་མངགས་པ་འདི་ལ་4000་ཙམ་ཟེར་ཞིག་ར། དེ་ནས་ཤེས་ཀྱི། ད་ལྟ་དེ་པར་ཊི་སི་ད་མང་པོ་ཡོད་འགྲོ་པར་ཊི་སི་གི་ར། A few moments later. ཅེག་བྱེད་རོ། འདི་རེད་ཨོག་སི་ཇན་སེན་སར། ཨོག་སི་ཇན་སེན་སར། འདི་ཉོས་པ་ཡིན་ན་སྒོར་3000་ག་ཚོད་ཞིག་རེད་ཤེས་རོ། ད་འདི་གཉིས་ཆ་བརྗེ་པོ་རྒྱག་དགོས་རེད། ཨོ་ཁེ། འདི་ངས་འདི་སྦག་སྦག་ཟེར་མཁན་དེ་མི་སྐད་གྲགས་ཆེན་པོ་རེད། ད་ཁོ་གི་ཡང་མེ་ཀ་ནིག་སྐད་གྲགས་ཆེན་པོ་རེད་ལེ། ཡ་ལགས་སོ། ད་བཟོས་ཚར་རོ། ད་འདུག་སེ་བལྟས་ཡོད་ག་ལ། ད་ངས་སྟོན་རོ། འདི་ངས་ལ་འདི་ཨིག་ནི་ཤན་འདི་ཨོན་འདི་འདི་ཡིན་དོ། ད་ཁོ་ལ་རུ་ད། ཨོ་ཁེ། སི་ཊར་ཊི་བྱེད་ར་ལ་རུ། ད་ལ་ས། ལ་ས། དེ་ཨེ་པི་སི་ཁོ་ར་ཁོ་ར་ལ་རུ་བྱེད་ལ་ཡོ། ད་དེ་ཨིག་ནི་ཤན་འདི་ཡིན། ལས་ཀ་འགྲུབ་སོང་ལ་ད་ད་རེས། ཡ་ཡ། ཡ་ཡ་ད་ལས་ཀ་འདུག་སེ་འགྲུབ་སོང་ལ། ད་ད་ལྟ་དེ་མ་ད་རེས་ཉིན་མོ་དེ་ག་རེ་ག་རེ་བྱེད་སྟོན་ཡོང་ཞུ་རོ། ཡ་ད་ལྟ་ཅན་ལིབ་ཀྱི་ཀིཊ་སྐོར་ཉོས་ཤིང་རོ། གོང་600་རེད་ཤག་ཨ་ནི་ཀོམ་བོ་པེག་རེད་འདུག་རོ། ཀོམ་བོ་པེག་འདི་ནས་ཤིག་འདི་ནང་ལོགས་ག་རེ་ག་རེ་འདུག་ངས་སྟོན་རོ། འདི་ནང་ལོགས་ཅེན་ཀི་ལི་ནར་གཅིག་འདུག་རོ། ཨ་ནི་གཞན་པ་ག་ཏོ། ཅེན་ལུབ་གཅིག་འདུག་དེ་འདྲ་གཅིག་འདུག་ག་ཏོ། ཨ་ནི་ཅེན་ཀི་ལི་ནར་གཉིས་འདུག་གཙང་མ་བཟོས་ཡོད། ལུབ་ད་འདི་བྱས་ར་འདི་མ་ཞིམ་འདུག་ཨོ་ཁེ། ད་འདི་འདི་ནང་ལ་བླུགས་ར་འདི་ད་ལས་ཀ་འགྲུབ་སོང་། ད་འདུག་ཚུགས་ཀྱི་ཉི་མ་ཚར་དེ་ལས་ཤར་སོང་། ད་གིན་ཉི་མ་འདི་ནུབ་སོང་། ད་ཡང་ད་ཉི་མ་འདི། ཡ་ལགས་སོ། ད་དེ་ནི་པ་ད་ཀི་རེ་ཆོ་ར་ག་ན་འགྲོ་གོ་དོ། དབང་པོ་ཅི་ལ་སོབ་སོབ་ཕྱིན་ནི། ཅི་ཡང་ཅིག་ལ་ཕིང་ས་གོ་ལེ་རེ། ཡ་ད་ཅན་ཅིག་ལ་ཕིང་། ད་སྦག་སྦག་དེ་བཟོས་ར་དེ་སྙིང་སང་ཞིག་བྱས་བྱུང་། གཞན་པ་པོ་རོབ་ལེམ་ད་ཅིག་མ་དེ་ནི་མིག་ཏུ་མཐོང་རེད། ད་དཔེ་ཆ་བཟང་པོ་དེ་ཕ་གི་ཁོ་གི་ཨི་ནི་ཤིང་ལའི་སི་ཏོ་འོན་ཅིག་ཡ་ད་ནི་གནད་འགག་མི་འདུག་ནི་དེ་རིན་ཐང་ཅི་ཡོད་མ་རེད། ད་གཞན་པ་ང་དངུལ་སྤྲད་པ་ནི་གྷ་རན་ཊི་ཝེ་རན་ཊི་ལའི་སི་ཏོ་སྦག་སྦག་ལེན་དཔེ་གལ་ཆེན་པོ་རེད། ད་གི་ཚོ་གལ་སྲིད་ཝེ་རན་ཊི་ད་དེ་གི་མ་ལེན་ན་མི་འདུག་རྗེས་མ་སྦག་སྦག་ལ་འདི་པོ་རོབ་ལེམ་སྤྲད་པ་ནི་ད་ལྟ་ང་དེ་པོ་རོབ་ལེམ་སྤྲད་ས་ངའི་ག་ཚོད་བརྗེ་པོ་རྒྱག་ས་གཉིས་ཆ་ཨོག་སི་ཇན་སེན་སར་གཉིས་ལ་ག་ཚོད་འདུག་གཅིག་ལ་3000་ག་ཚོད་ཅིག་པ་ལ་སི་རེད་ཤག་འདི་ག་ལ་ཁྱོད་རང་གཉིས་ལ་6000 7000 8000 8000་པ་ལ་སི་དྲུག་ད་ཁྱོད་རང་ཡ་གལ་སྲིད་ཁྱོད་རང་སྦག་སྦག་དངུལ་སྤྲད་ན་ད་འདི་ཝེ་རན་ཊི་ན་ཡོད་ར། འདི་གི་མི་འདུག་ཀམ་པ་ནི་ཁོ་རང་གི་མི་འདུག་ཤ་སྤྲད་མི་དགོས་བྱས་འདུག་སེ་བཟོས་སོ། ཡ་ཡ། ཨ་ནི་གམ་དུ་ད་ནེག་སི་རོཌ་ཊི་རིབ་འགྲོ་ཡ་ར་མགྱོགས་པོ་ཞིག་འདི་ལྟ་དེ་ར་ཁྱོད་རང་ཚོ་ང་ག་པར་འགྲོ་ད་ཧ་གོ། ད་ལྟ་ནས་ཕྱིར་ང་རི་སེན་ཊ་ལི་ང་དེ་ཀི་ནོ་རི་ད་སྤི་ཏི་སྤི་ཏི་རའིཌ་འགྲོ་འདི་སོ། ཨ་ནི་འདི་ནས་ཕྱིར་ད་ནེག་སི་རའིཌ་ད་ག་པར་འགྲོ་ད་དེ་ར་ཧ་གོ། ལ་ཕིང་ཡང་རྒྱུན་རིང་པོ་བྱས། འདི་ག་རེ་ལས་འདི་ག་རེ་ལས། ད་ལྟ་གནམ་གཤིས་འདི་ཚོ་ཆ་སི་ར་དེ་ན་ཤེས་དེ། ཕོ་གསར་རེད་གི། और छोटू भाई, क्या हाल है? और लद्दाख तो नहीं जा रहे? जाके आ गया। जाके आए? कब गया? कल तो आया, 10-12 दिन हो गए। और पता ही नहीं लगा। घूम फिर के आया पूरा। मजा आया फिर। हाँ, दे, DD collection, DD collection. Nitesh भाई। हेलो भाई। ब्रो। कैसे हो आप? और डीडी कलेक्शन।